འགྲོ་དེ་མ། དེ་ཚོང་ཁང་དེ་འདྲ་འགྲོ་ཞིག་མ་འགྲོ་དེ་ད་ར་ཡ་རེ་བ་ཡོད་ད། कैमरे के लिए? हाँ, जो है ना सैनडिस्क का है ना वो। हाँ जी, हाँ जी। U3 वाला हो तो अच्छा रहेगा। ये नहीं, छोटा वाला micro. Micro memory card है? हाँ जी। अलग अलग वैरायटी में दिखा दो ना। लो जी, एक ही हमारे पास सैनडिस्क में है। ये U1 है ना, U3 चाहिए था मुझे। U3? ང་འདི་རག་མི་འདུག U1 མ་U3 འདི་མགྱོགས་པ་ཡོད་རོགས་འདི་རེད། ठीक है, अभी मैं देखता हूँ। ད་འདི་ན་ཏོག་སོང་བ། Micro SD card होगा? U3 चाहिए, क्लास 10 U3 नहीं होगा? ད་འདི་མོལ་རོཌ་གི་བར་དུ་རེད་ད་ང་ཚོ། ཚོང་ཁང་དུག་ལོག་ག་ཅིག་རེད་ཤག་མང་ཆེ་ཨ་ནི་ཁ་པར་ག་ཅིག་རེད་ཤག་ལ། ཚོང་ཁང་ཁ་པར་ཚོང་ཁང་ནང་རག་མི་འདུག་གང་ཞིག་ན་འདི་ཏེས་ཡིན། མེ་མོ་རི་ཀར་ཌི་འདི་SD རེད། མགྱོགས་པ་ཞིག་འོ་འདི་རེད། འདི་རེད་ལ། Micro SD card होगा? SD card? हाँ। Micro SD card मिल जाएगा। Micro SD card, U3 करके micro SD card. U3? U3 सैनडिस्क का है ना? हाँ। क्लास 10 का। सैमसंग का इस तरह दूरा। सैमसंग के ईवो प्लस་128GB རེད་ཤག་གོང་ཁེ་པོ་འདུག 1500 ལས་འདུག་ཨ་ནི་ད་ཡར་མར་ཕྱིན་ནས་རྩད་གཅོད་མང་པོ་ཕྱིན་ནས་ད་འདི་ཡག་པོ་རག་སོང་། འདི་ལ་ག་རེ་འདུག་ཟེར་ན་དམིགས་བསལ་ད་4K HD U3 ལབ་ཡ་འདི་རེད་ཤག་ང་རང་དགོས་ཡ་ཅིག་རོ། འདི་གོང་ཁེ་པོ་ཡག་པོ་རག་སོང་། གཞན་པ་སྒོར་མོ་3000་དང་འདི་འདྲ་ལབ་ཀྱི་འདུག Thank you. ང་རག་གི་འདུག་ད་ང་འདི་ཡག་པོ་བྱུང་སོང་། ཨ་ནི་ད་སང་ཉིན་གྱི་བི་ལོག་ཡོད་རེད། ཨ་ནི་ཡག་པོ་བྱུང་སོང་། ད་ང་ཁ་ལག་ཟ་ག་འགྲོ་ཡ་ཡིན། ཁ་ལག་ཟ་མེད་ས་དེང་ནས་ཨ་ནི་རོགས་པ་དང་ཚང་མ་ཟ་འདི་ཟ་ཁང་ལ་སྒུག་བསྡད་ཡོད་རེད། ང་ད་འདི་ཚེ་ག་དཀོན་མཆོག་ཞུ་འགྲོ་ཡག་མ་ཞུ་རྒྱུ་ཡིན། ཨ་ནི་ད་རག་སོང་། ད་སང་ཉིན་ང་ལྷོད་ལྷོད་བྱས་ནས་རེ་ཀོར་ཌིང་རོ། སང་ཉིན་ག་ཡ་ཡ་ལགས་སོ། ད་ཡ་ཅེ་འགྲོ། ཁ་ལག་ཞིམ་པོ་ཅིག་ཟ། ས་སྟེང་སན་ཌིསཀ་དང་དེ་འདྲ་ལབ་རོགས། U3 དང་དེ་འདྲ་ལབ་རོགས། ད་ལྟ་ས་སྟེང་ད་ལྟ་ཚོང་ཁང་འདི་ནང་ལ་ང་འདི་སྔོན་ལ་འགྲོ་ཚར་ཡིན་ད། ཡིན་ནའི་འདི་ནང་ལོགས་ལ་ཁོང་ཚོ་གིས་ག་རེ་ལབ་བསྡད་ཟེར། ངེད་ཀྱི་ཡུ་སན་ཌིསཀ་གི་U3 ལབ་རོགས། སེམ་སང་འདི་རྒྱབ་ལ་བཞག་འདུག་ང་ཏིས་དེ་རེད། ཅིག་རླུང་རྟ་འདྲ་བྱོས་ས་རེད། ཚོང་ཁང་དེ་རང་འཇགས་འཛུལ་ཡིན་ར། སྐོར་ར་རྒྱག་ནས་ཡར་མར་ཕྱིན་ནས་ཨ་ནི་ཅིག་ལྟ་ག་ཕྱིན། རྗེས་དེ་དུ་ཁོ་སེམ་སང་ནང་ལ་བཏོན་སོང་། སེམ་སང་ནང་ལ་ཡག་པོ་ག་རེ་བྱུང་ཟེར་ན། U3 རེད་ཤག Read the write speed གཅིག་པ་གཅིག་རྐྱང་སན་ཌིསཀ་དང་འདྲ་བོ་འདྲ་བོ་རེད་ཤག་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་ཤག་ཨ་ནི་འདི་སྒང་ལ་ག་རེ་འདུག་ཟེར་ན་སྒོར་མོ་4000་ག་ཅིག་རེད་ཤག་ངས་ད་MRP དུ། ཨ་ནི་ང་ལ་སྒོར་མོ་1500་ལ་རག་སོང་། ད་འདི་ཁོ་རང་ད་ཚོང་ཁང་ད་སོ་ནི་སེན་ཊར་འདི་ནང་ལ་ས་སྟེང་ལྟ་ཡིན་པ། སོ་ནི་སེན་ཊར་ལ་ག་ཚོད་ལ་ཟེར་ན་སྒོར་མོ་3000་ལ་ཟེར། ཨ་ནི་64GB ལ་སྒོར་མོ་1600་ལ་ཟེར། After discount. ཨ་ནི་ད་ང་དེ་རིང་རླུང་རྟ་ཡག་པོ་འདུག་ཨ་ནི་གོང་ཁེ་པོ་ལ་ཡག་པོ་རག་སོང་། ང་ར་དགོས་ཡ་དེ། ཡ་ར་སྐྱིད་པོ་བྱུང་སོང་། ཨ་ནི་དཀའ་ལས་བརྒྱབ་པ་ཨ་ནི་རྒྱུ་འབྲས་ཏག་ཏག་ཐོན་སོང་ར། ཞུ་མར་འགྲོ་ཡར་འགྲོ་ཞུ་ཕྱིན་ཡིན། ད་ང་ཚོ་ཁ་ལག་ཟ་ས་དེ་འདི་རེད། ཤེ་རེ་པན་ཇབ། དང་པོ་དེ་ཟ་ཡོང་ད་ཁ་ལག Serving since 1954 རེད་གི། Mutton kebab, chicken tandoori. Mutton seekh kebab. Mutton kebab. Chicken seekh kebab. Chicken tandoori. Wow. མདོག་དཔེ་ང་ཤ། ད་ཁ་ལག་ཞིམ་པོ་ཞིག་ཟ་རོགས། ད་འདི་ལ་ག་རེ་ཡོད་ད། རའིཌ་སྐྱིད་པོ་ཅིག་བྱེད། ཞལ་ལག་དེ་ཞིམ་པོ་ཅིག་ཟ། Ride and trip. Ride and ག་རེ། Eat and ride རེད། Eat and ride རེད་ཤག་ད་འདི་ཊི་རིབ་དེ་ད་བེད་དགོས། ཁ་ལག་ཉག་པ་ནས་རེད་ཟ་རོགས། ཕུལ་ཨེན་ཊར་ཊེན་མེན་ཊི་བྱེད་ད། हरी मिर्च है, हरी मिर्च। यस सर। हरी मिर्च दे दो। हाँ, हरी मिर्च दे दो भैया। ཟ་ར་ཟ་ར་ཟ་ར། ཁོ་དེ་ཁ་ཆེ་ས། ད་ཁོ་རང་འདི་རེད་དེ་རྗེས་ལ་ཨོ་ཌི་ཡོ་ཁོ་རང་རྗེས་ལུས། ད་ཁ་ལག་དང་ཚང་མ་མཉམ་དུ། དེ་ད་ཡོད་ཅིག་གི་རེད། U3་རེད་ཤག Evo་128། ད་ང་ཚོ་ཆུ་ཚོད་2་དབང་དགོས། ཆུ་ཚོད་2་དབང་དགོས། ཏག་ཏག་རྫོགས་སོང་ཟེར་ཡ།